རེད་བ། རང་བཙན་རྩོད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ཕལ་ཆེར་དབུས་གཙང་གི་ས་ཁུལ་དེ་སྔོན་མ་དགའ་ལྡན་ཕོ་བྲང་གཞུང་འོག་ལ་ཡོད་པའི་གི་ས་ཁུལ་དེ་ག་དེ་ཐོབ་ཐང་ཆེ་ཡ་བཟོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོས་བསམ་བློ་བཏང་ཤེས་དགོས་རེད་མ་གཏོགས་ཅིག་གིས་ཨ་ནི་བསམ་བློ་བཏང་མ་ཤེས་པ་ཡིན་ན་སྐུ་མདུན་གྱི་དགོངས་པ་བཞེས་ཡ་དེ་ལས། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་དབུས་གཙང་དང་ཨ་ནི་བོད་སྡེ་པ་གཞུང་གི་ཁོངས་གཏོགས་ལ་ཡོད་བསྡད་རྒྱུ་དེ་ཚོ་ལ་རང་བཙན་གྱི་ཐོབ་ཐང་ཆེ་ཡོད་པ་དང་ཨ་ནི་དེ་འདྲས་ཀྱི་ཨ་ནི་གཏམ་བཤད་ཅིག་བྱས་ཡོད་རེད། ད་དེ་གཏམ་བཤད་དེ་བྱེད་དུས་ཙམ་པ་ལ་དབུས་གཙང་ལ་ཨ་ནི་བོད་སྡེ་པ་གཞུང་གི་དགའ་ལྡན་ཕོ་བྲང་གི་མངའ་འོག་ལ་ཡོད་བསྡད་རྒྱུ་དེ་ཚོ་ཨ་ནི་རང་བཙན་གྱི་ཐོབ་ཐང་ཆེ་ཡོད་རེད་བྱས་བཤད་པ་ར་ཅིག་ཡིན་ན་ད་ངས་ཁྱེད་རང་ཚོ་ལ་དྲི་བ་ཡིན། འདི་གིས་ཁམས་དང་ཨ་མདོ་ལ་ག་རེ་ལབ་དགོས་རེད། དྲི་བ་དང་པོ་དེ། རོ། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ། རོ། སྡུག་ན་སྡུག་མཉམ་སྐྱིད་ན་སྐྱིད་མཉམ། རོ། གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་བྱས་ནས་ང་ཚོ་ཆོལ་ཁ་གསུམ་དེ་གཅིག་ཏུ་བསྒྲིལ་ནས་རོ། ནུས་པ་དེ་ནུས་པ་ཆེ་ཤོས་དེ་བཙན་བྱོལ་སྤྱི་ཚོགས་ཀྱི་ནུས་པ་ཆེ་ཤོས་དེ་ང་ཚོ་ཆོལ་ཁ་གསུམ་དེ་གཅིག་སྒྲིལ་གྱི་རྣམ་པ་ཡོད་བསྡད་རྒྱུ་དེ་ནུས་པ་རེད་མ་རེད། ད་ད་རིང་སྒང་ལ་བསྡད་མཁན་ཅིག་གིས་ཨ་ནི་ཅིག་ཆོལ་ཁ་ཅིག་ལ་ཅིག་དཔེ་ལེགས་བཤད་པ་འདྲ་བོ་ཅིག་དང་འོས་ཤོག་ཉེ་འགྲམ་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ཆོལ་ཁ་ཅིག་ལ་དཔེ་ལེགས་བཤད་ཡ་འདྲ་བོ་ཅིག་དང་དེ་འདྲའི་གི་ཅིག་འོས་ཤོག་ཁོ་རང་གི་འཐབ་རྩོད་ཅིག་ག་ལ་ཨ་ནི་སྐད་ཆ་སྣང་བ་གང་དྲན་གང་བྱུང་མ་བྱུང་བཤད་པ་ར་ཅིག་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། ང་ཚོ་བོད་པ་ངོ་ར་མི་རེ་ངོ་རེ་གི་འགན་ཡོད་རེད་ཅེས་གོང་ས་མཆོག་གིས་དུས་དང་རྣམ་པ་ཀུན་ཏུ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་འདི་ད་རིང་འདི་སེམས་པ་ནང་ལོགས་ལ་ག་རེ་བཞག་དགོས་རེད། མི་དེ་གིས་སྐད་ཆ་བཤད་ཡས་དེ་འོས་ཤོག་ཅིག་གི་ཐོབ་ཐང་གི་ཆེད་དུ་བཤད་ཀྱི་འདུག་བས། ཆོལ་ཁ་ཅིག་ལ་དཔེ་ལེགས་བཤད་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་བས། ག་རེ་བྱེད་ཀྱི་འདུག་བས། རོ། ཆོལ་ཁ་གཞན་པ་གཉིས་ལ་མཐོང་ཆུང་བྱེད་ཡས་ཀྱི་དེ་གས་ཀྱི་གདེང་ཚོད་ཆེན་པོ་ཅིག་དང་མི་ལ་བློ་ཁོག་ཆེན་པོ་ཅིག་དང་དེ་གས་ཀྱི་ཨ་ནི་ཅིག་གི་ཐོབ་ཐང་ཆེ་ཡས་དང་ཆུང་ང་གི་སྐད་ཆ་བཤད་ཡས་དེ་འདྲ་ཐོབ་ཐང་ཆེ་ཡས་དང་ཆུང་ང་སུ་ལ་ཡོད་རེད། ང་ཚོ་ད་ལྟ་བར་དུ་རྒྱལ་ཁབ་ག་བ་ལ་འགྲོ་བ་ར་ཅིག་ཡིན་ན་ང་ཚོ་ཁེ་ན་ཌ་ཡིན་ན་འདྲ་ཨ་རི་ཡིན་ན་འདྲ་ཡུ་རོབ་ཡིན་ན་འདྲ་ག་བ་ཡིན་ན་འདྲ་ང་ཚོ་བོད་པ་ཡིན། རོ། ང་ཚོའི་ལུང་པ་རྒྱ་མི་གིས་འཕྲོག་སོང་། ལབ་ནི་ཁམས་པ་ཡིན་ན་འདྲ་ཨ་མདོ་ཡིན་ན་འདྲ་དབུས་གཙང་ཡིན་ན་འདྲ་སྐད་ཆ་ད་ག་རང་བཤད་འགྲོ་གི་ཡོད་རེད་བ། ང་ཚོ་གི་ད་ལྟ་བར་དུ་གི་ང་ཚོ་གཅིག་སྒྲིལ་གྱི་ནུས་པ་ལ་བརྟེན་ནས་ང་རང་ཚོ་ལ་ག་རེ་བྱུང་བ་དེ་ད་ག་རང་རག་བསྡད་ཡོད་རེད་བ། རོ་ཡ། ང་ཚོ་གཅིག་སྒྲིལ་ལ་བརྟེན་ནས་བྱུང་ཡོད་རེད་བ་ད་ལྟ་བར་དུ། རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་དམིགས་བསལ་གྱི་གོང་ས་མཆོག་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་རེད། མི་ཚང་མས་ཀྱི་ཤེས་ཀྱི་ཡོད་རེད་ད། ཁྱེད་རང་ཚང་མས་ལབ་ཀྱི་ཡོད། གོང་ས་མཆོག་ཁ་ལ་མ་ཎི་བགྲང་བ་ནང་བཞིན་བགྲངས་ནས་མི་འདུག་བས། ག་དུས་ཡིན་ན་དཀའ་ངལ་ཅིག་འཕྲད་ཡིན་དུས་གོང་ས་མཆོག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 ་ལབ་ཀྱི་ཡོད། ད་གོང་ས་མཆོག་གི་མི་ཚེ་ཧྲིལ་པོ་ཅིག་རོ། དཀའ་ལས་སྟོབས་ན་འདི། དཀའ་ངལ་སྟོབས་ན་འདི་ལ་གདོང་ལེན་བྱས་ནས་རོ། དཀའ་ལས་སྟོབས་ན་འདི་བརྒྱབ་ནས་ང་ཚོ་རོ་བྱིས་ཕྲུག་ཐང་ལ་ལྷག་བསྡད་རྒྱུ་འདྲ་བོ་བྱེད་དུས་ཙམ་པ་ལ་དེ་འདྲའི་སྐབས་ལ་རོ་གསོ་སྐྱོང་བྱས་ནས་སློབ་གསོ་སྤྲད་ནས་མི་འདུག་བས། གོང་ས་མཆོག་གིས་ཆོལ་ཁ་གསུམ་འདི་གཅིག་ལ་ཉར་ནས། ང་ཚོ་བཙན་བྱོལ་གྱི་ནུས་པ་ད་ལྟ་བར་དུ་བསྡད་བསྡད་ཡ་དེ་རྒྱུ་མཚན་འདི་རེད་བ། ད་སྒང་ལ་འགོ་ཁྲིད་དེ་ཚོ་གིས་གཅིག་ཐོབ་ཐང་འདི་ལ་ཆེ་ཡ་ཡོད་རེད། ད་ལྟ་བར་དུ་གོ་མྱོང་བས། གོང་ས་མཆོག་གིས་དབུས་གཙང་ལ་ཐོབ་ཐང་ཆེ་ཡ་ཡོད་རེད། ཨ་མདོ་ལ་ཐོབ་ཐང་ཆེ་ཡ་ཡོད་རེད། ཁམས་པ་ལ་ཐོབ་ཐང་ཆེ་ཡ་ཡོད་རེད། ཆུང་ང་ཡོད་རེད་ལབ་ནས་དེ་འདྲ་གོ་མྱོང་བས། གོ་མ་མྱོང་བ། འདི་ཚོ་ཚང་མ་གཅིག་སྒྲིལ་གྱི་ནུས་པ་མེད་པ་བཟོ་ཡ་རེད་བ། ཨ་ནི་ཕྱོགས་རིས་ཀྱི་ནུས་པ་ཆེ་རུ་བཏང་ཡ་དེ་བོད་སྤྱི་ལ་ཕན་ཡོད་མ་རེད་བ། ང་ཚོ་མི་དེ་འདྲའི་ཐེབས་ཆག་ཅིག་འདུག་ཨ་མ་མ་མ་ཧང་སངས་སོང་། ང་ནི་དངོས་གནས་ཁོ་ར་དྲང་པོ་ལབ་དགོས། བོད་མིག་གིས་མཐོང་མ་མྱོང་རེད་བ་ཡ། བཙན་བྱོལ་ནང་ལ་སྐྱེས་ཡིན་རེད་བ། སྐྱེས་ཡོང་དུས་ཙམ་པ་ལ་རེད་བ། དེ་འདྲའི་ཆོལ་ཁ་གི་འཐེན་འཁྱེར་དང་དེ་འདྲའི་གི་སྐོར་ལ་དཀོན་མཆོག་གསུམ་ལ་ཡིན་ད། ཆོལ་ཁ་གི་འཐེན་འཁྱེར་དེ་འདྲའི་རེད་བ། ད་རིང་དེ་འདྲའི་མངོན་གསལ་དོད་པོ་མཐོང་ཡོང་དུས་ཙམ་པ་ལ་ཨ་ཙི་ང་ཚོ་དཀོན་མཆོག་གསུམ་ཟེར་དུས་སྐྱེ་ཉེན་ཆེ་འདུག་བསམ་ཡ་ཅིག་ཡོད་རེད་བ། བོད་པ་ཡིན་པ་ཁོ་རང་ངོ་ཚ་གི་འདུག་ལབ་ཡ་ཅིག་ཡོད་རེད་བ། ང་ཚོ་མི་གི་བྱེད་སྟངས་དེ་འདྲ་རེད་ཤག་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་བསམ་བློ་ནང་ལོགས་ལ་སླེབས་ཡ་གི་ཨ་ནི་སྒང་ནས་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་ད་ཆོ་ག་རེ་འདུག་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་དངོས་གནས་རྡོག་རྩ་གཅིག་སྒྲིལ་ལ་དོ་ཕོག་བཏང་མཁན་དེ་སྤེན་པ་ཚེ་རིང་རེད་འདུག་རོ། ཁོ་རང་གི་འོས་ཤོག་ཅིག་དང་པོ་ལི་ཊི་ཀལ་གི་ཨ་ནི་འཐབ་རྩོད་ཅིག་ག་ལ་མི་འདུག་བས། པོ་ལི་ཊིག་སི་གི་ཨི་གོ་ལབ་ཀྱི་རེད་བ། ཨི་གོ་དེ་ཆེ་དྲགས་ནས་རོ། དཀའ་ངལ་ཚང་མ་དེ་ནས་སླེབས་ཡོང་གི་འདུག་དཔེ་ཐབས་སྐྱོ་བོ་རེད་བ། རོ་ཡ། དངོས་གནས་ཁོ་རང་། ཨ་ཙི། ང་ད་དཀོན་མཆོག་གསུམ་ཟེར་ཚོ་སྐད་ཆ་གོ་བ་དང་ཨ་ཙི་མི་ཁ་བཀྲ་མ་ཤིས་རྒྱུ་དཀོན་མཆོག་གསུམ་དེ་འདྲ་ག་རེ་བྱས་ནས་ཤེས་དགོས་རེད་བསམ་ཡ་ཅིག་ཏོག་ཙམ་ད་འགན་དགོས་རོགས། ཁོ་རང་གི་གུས་ཞབས་བྱེད་དགོས་རོགས་རྐུབ་བཀྱག་འདི་ལ། རོ་ཡ། རྐུབ་བཀྱག་འདི་ལ་ད་གུས་ཞབས་བྱེད་དགོས་རོགས། དེ་འདྲའི་དབུས་གཙང་ལ་དཔེ་ལེགས་དེ་འདྲ་བཤད་ན་དབུས་གཙང་མི་མང་ལྐུགས་པ་མ་རེད་བ། ག་རེ་ལབ་ཡ་ཐབས་ཤེས་བྱེད་དགོས་རེད། དཀོན་མཆོག་གསུམ། ཨ་མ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 ། ང་ད་ཧང་ར་སང་ཧང་སང་མི་དངོས་གནས་ཁོ་རང་རོ་མགོ་ལ་འདི་ངེད་ཚོ་གི་ད་མ་འོངས་པ་ལ་ད་ལྟ་འདི་ནང་ལོགས་ལ་མ་འོངས་པ་གི་དཔོན་པོ་མང་པོ་ཡོང་གི་རེད་རོ། ཁྱེད་རང་ཚོ་གང་ནས་གང་བྱུང་མང་བྱུང་བཤད་པ་ར་ཅིག་ཡིན་ན། ང་ཚོ་འདི་ལ་ཉི་མ་ཉིན་རེ་ཉིན་རེ་ལ་སོ་སོ་འཚོ་བ་སྐྱོང་ནས་འགྲོ་བསྡད་མཁན་གྱི་མི་དེ་ཚོ་ལ་རོ། ལས་ཀ་བྱེད་ན་བྱེད་མ་ཐུབ་མཁན། ཁ་ལག་ཅིག་ཟ་དགོས་བསམ་ན་ཡང་བྲོ་བ་མེད་མཁན། རོ་ཡ། དེ་འདྲའི་གི་དངངས་སྐྲག་བཟོས་བཞག་གི་འདུག་ད་གཞིས་ཆགས་ཁག་ལ་རྒན་གོག་མགོ་མ་ཚོས་མཁན་མང་པོ་ཞེ་པོ་ཅིག་ག་ཚོད་ཡོད་རེད། འདི་ཚོ་ཚང་མ་ལ་ད་སེམས་པ་ནང་ལ་ག་ཚོད་ཀྱི་ད་གནོད་སྐྱོན་བྱེད་ཀྱི་རེད། དེ་འདྲའི་གི་སྐད་ཆ་མཐོ་དམའ་དེ་འདྲ་བཤད་བསྡད་པ་ར་ཅིག་ཡིན་ན། ཁུངས་གཏུགས་ས་གང་ཁུ་ཅིག་མེད་སྐྱོ་ཁོ་མཐོ་དམའ་རྐྱང་རྐྱང་བཤད་ནས་འགྲོ་བསྡད་པ་ར་ཅིག་ཡིན་ན་སྤྱི་ཚོགས་དུམ་བུ་བཏང་ཡ་རེད་མ་གཏོགས་གཞན་པ་གང་ཁུ་ཅིག་ཕན་ཐོགས་ཡ་གི་སྐད་ཆ་ཅི་ཡང་ཡོད་མ་རེད་བ། ཨོ་ད་དེ་འདྲ་རེད་ཤག་ད་དངོས་གནས་ཁོ་རང་ང་ཚོ་མི་མང་ཏོག་ཙམ་ཅིག་ད་བསམ་ཤེས་བྱེད་དགོས་ཡ་གལ་ཆེན་པོ་རེད་འདུག་ད་ང་རང་ཚོ་སོ་སོ་རང་འགན་འཁྱེར་ན་མ་གཏོགས་སྒང་ལ་བསྡད་དེ་ངེད་དེ་ཚོ་ལ་ད་དཀོན་མཆོག་གསུམ་ཚེ་ཚོ་ཡིད་ཆེས་བྱེད་བཞག་ཡ་གང་ཁུ་ཅིག་མི་འདུག་གོང་ས་མཆོག་སྐུ་ད་དགུང་ལོ་90་ཕེབས་པའི་གི་དགུ་སྟོན་ལ། ད་སྤེན་པ་ཚེ་རིང་གི་གསོལ་རས་འདི་རེད། གོང་ས་མཆོག་ལ་གིཕ་ཊི་རྔན་པ་རོ། ཁྱེད་རང་དགུང་ལོ་90་ཕེབས་སོང་། ད་ལྟ་བར་དུ་ཁྱེད་རང་དཀའ་ལས་བརྒྱབ་བཞག་རྒྱུ་དེ་ངས་གཅིག་གཅིག་བྱས་ནས་མར་གཏོར་གི་ཡིན་ད། རོ་ཡ། སྐད་ཆ་འདི་རེད་འདུག་བ། ད་བསམ་བློ་ཡག་པོ་བཏང་ད། ཆོལ་ཁ་གི་འཐེན་འཁྱེར་བྱེད་ཀྱི་ཡིན། ཕྱོགས་རིས་བྱེད་ཀྱི་ཡིན། ང་རང་ཆབ་སྲིད་ཀྱི་ཆབ་སྲིད་འདི་ལས་ལྷག་ག་ཆབ་སྲིད་ཀྱི་ཨི་གོ་ལས་ལྷག་ག་གང་སྐུ་ཅིག་མེད། བོད་རྒྱལ་ཁབ་དང་མི་རིགས་ལ་ཡང་ད་ག་བ་འགྲོ་ན་འགྲོ། ང་རང་ཐོབ་དགོས་ཡོད་ལབ་ནས་མི་འདུག་བས། དོན་དག་རྡོག་རྡོག་འདི་རེད་འདུག་བ། ཨ་ཙི་སེམས་པ་སྐྱོ་ཡ་རེད། ལགས་སོ། ཚང་མ་ལོ་ཨ་ནི་འདི་ཡིན་གཅིག་མིན་གཅིག་བསྟན་འཛིན་ཡེ་ཤེས་ཀྱིས་བཤད་ནས་ཅིག་དེ་ལ་ཅིག་ཁྱོད་རང་ཚོ་ཅིག་བྱེད་དགོས་ཡ་དེ་འདྲ་གང་ཡོད་མ་རེད། ཡིན་ན་སོ་སོ་གི་བསམ་བློ་བཏང་ནས་འདི་སྐད་ཆ་དེ་ག་རེ་བྱས་ནས་བཤད་ཤག་ངའི་དྲི་བ་འདི་ཡིན་ད། དྲི་བ་དང་པོ་གང་ཅི་བཏང་སོང་འོན་ཏེ་རེད། དགའ་ལྡན་ཕོ་བྲང་གི་མངའ་འོག་དང་ཨ་ནི་དབུས་གཙང་ཁོངས་གཏོགས་དེ་ལ་ཚུར་རང་བཙན་གྱི་ཐོབ་ཐང་ཆེ་ཡོད་རེད་ལབ་དུས་ཙམ་པ་ལ་ཡང་མེད་ན་ཨ་མདོ་དང་ད་ངའི་དྲི་བ་འདི་རེད། ད་ཨ་མདོ་དང་ཁམས་གཉིས་ལ་ཁྱོད་རང་ཚོ་ཡང་མེད་ན་བོད་པ་ཉུང་ང་རེད་བས། གཅིག་ང་བོད་པ་མང་ང་ཡིན། ཁྱོད་བོད་པ་ཉུང་ང་རེད་ལབ་ཡ་འདྲ་བོ་དང་ཡང་མེད་ན་ཁྱོད་ལ་ཐོབ་ཐང་མང་ང་ཡོད་རེད། ང་ལ་ཐོབ་ཐང་ཉུང་ང་ཡོད་རེད་ལབ་ཡ་གི་ང་རང་ཚོ་ནང་ལོགས་ལ་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཐོབ་ཐང་ཆེ་ཆུང་ཡོད་རེད་བས། ཡང་མེད་ན་བོད་པ་ཡིན་ན་བོད་པ་མང་ཉུང་ཡོད་རེད་བས། དྲི་བ་འདི་རེད་ད། ཡ། ད་རྣམ་པ་ཚོ་གིས་བརྙན་གཉིས་འདི་གཟིགས་སོང་། ད་བརྙན་གཉིས་འདི་ནང་ལོགས་བརྙན་དང་པོ་དེ་སྐུ་ངོ་སྤེན་པ་ཚེ་རིང་གི་བརྙན་བྱས། བརྙན་གཉིས་པ་དེ་བསྟན་འཛིན་ཡེ་ཤེས་ཀྱི་བརྙན་བྱས། ད་བརྙན་དང་པོ་དེ་ནི་སྐུ་ངོ་སྤེན་པ་ཚེ་རིང་ག་རེ་བཤད་ཀྱི་འདུག་ཟེར་ཡིན་ན། ཨ་ནི་བོད་རང་བཙན་ཟེར་བ་དེ་གལ་ཏེ་རྩོད་པ་ཡིན་ན། ཨ་ནི་དབུས་གཙང་བ་དེ་ཚོ་ཐོབ་ཐང་ཆེ་བ་ཡོད་པ། ཁམས་པ་བ་འདིར་ཐོབ་ཐང་ཆུང་བ་ཡོད་པ་འདུག་ཟེར་བྱས་ནས་གསུངས་འདུག་ཅི་བྱེད། ད་དེའི་ཐོག་ནས་ཨ་ནི་རྣམ་པ་ཚོ་གིས་ལྟ་བ་ཡིན་ན་ལྟ་ཚུལ་དེ་ག་འདྲ་ཅིག་འདུག་ཟེར་དེ་གཅིག་རེད། གསུམ་པ་གཅིག་དེ་མགོ་རྙོག་པོ་ཞེ་དྲག་རེད། ག་རེ་ཟེར་ན་ང་ཚོས་བོད་རང་བཙན་ཟེར་གི་རྣམ་པ་ཚོ་མང་པོ་ཅིག་ལབ་འདུག་ཡོད་རེད། ད་བོད་རང་བཙན་རྩོད་ཡིན་ཟེར་གི་རྒྱ་དེང་གང་རྒྱུག་འདི་ངས་ད་དེ་འདྲ་གི་མང་པོ་ཅིག་ཡོད་རེད། ད་དེ་ད་ག་རེ་ལབ་དགོས་ཀྱི་བཙན་བྱོལ་སྤྱི་ཚོགས་ནང་ལ་བོད་རང་བཙན་ཟེར་ནས། ཁོ་ཚོ་བོད་རང་བཙན་ག་རེ་རྩོད་ཀྱི་ཡོད་རེད་ཟེར་ན། ཁོ་ཚོ་ཁ་ཤས་ཅིག་དང་བོད་ཟེར་གི་མིང་གི་དོན་དག་ཁོ་ན་མགོ་ཚོས་ཡོད་མ་རེད། བོད་རང་བཙན་ཟེར་རྒྱུག་འདུག་མ་གཏོགས་བོད་ཟེར་གི་མིང་དེ་གི་དོན་དག་ག་རེ་མགོ་ཚོས་མ་རེད། བོད་ཟེར་གི་མིང་དེ་གི་དོན་དག་དེ་ངས་རྣམ་པ་ཚོ་ནང་འགྲེལ་བཤད་ཁ་ཤས་ཅིག་བརྒྱབ་ཚར་བ་ཡིན། ཡིན་ནའང་ད་རེས་གུས་པོ་ཁྱེད་རང་ནན་ཏན་གྱི་ཚུལ་གྱིས་ཡང་བསྐྱར་ཅིག་བརྗོད་བྱས་ན་རེད་ཨ། ད་བོད་ཞེས་པའི་གི་བར་ན་བོད་དེ་བོད་ཟེར་གི་དེ་འདྲ་གི་སྒྲ་ཅིག་འདུག་སྒྲ་དེ་ག་རེ་རེད་ཟེར་མིང་ཅིག་རེད། ད་མིང་དེ་འཛམ་བུ་གླིང་སྒང་ན་ག་དུས་ནས་བྱུང་རྒྱུ་རེད་ཟེར་དེ་ང་ཚོ་དྲི་བ་དེ་དྲི་ཤེས་དགོས་རེད། བོད་ཟེར། ད་མིང་དེ་གི་དོན་དག་ག་རེ་རེད། ག་འདྲ་ཅིག་ལ་གོ་དགོས་ཀྱི་རེད་ཟེར། ད་མིང་དེ་ང་ཚོ་ཡར་འཚོལ་འགྲོ་ཡི་གེ་རྙིང་པར་འཚོལ་འགྲོ་ཡི་གེ་རྙིང་པར་འཚོལ་འགྲོ་བ་ཡིན་ན་ང་ཚོ་བོད་ཡིག་གི་ཐོག་འཚོལ་འགྲོ་བ་ཡིན་ན། ད་ང་ཚོ་ཏུན་ཧོང་ཡིག་རྙིང་དེ་ད་ཡི་གེ་རྙིང་ཤོས་ནང་གཅིག་རེད། ད་དུས་རབས་བདུན་པ་དང་བརྒྱད་པ། ད་དུས་ཚོད་དགུ་པ་དེ་ཚོ་གཡས་གཡོན་གྱི་ད་ཡི་གེ་དེ་ཚོ་ད་ང་ཚོ་རྙིང་ཤོས་བརྩི་དགོས་ཀྱི་ཡོད་ད། དེ་འདྲ་སོང་ཙང་དེའི་ནང་ལོགས་ནས་ག་རེ་ཟེར་ན་བོད་ཟེར་བ་དང་གཅིག་བུད་ཟེར་བ་དང་གཉིས། རི་ཟེར་བ་དེ་སྐད་བྲིས་ཏེ་དོན་དག་གཅིག་པ་ལོས་འདི་ཡོད་རེད། བུད་ཟེར་རེད་ས་དེ་ནི་ཡ་བུད་ཞན་ཅི་ཡོད་ར། ད་བོད་ཟེར་བ་རེད་དེ། བུད་ཟེར་གི་དེ་ག་རང་གི་དོན་དག་གཅིག་པ་རེད། དེ་མི་ཚད་རི་ཟེར་བ་དང་རི་དང་ཐང་ཟེར་བ་ཅིག་ཡོད་ར། ཨོ། དེ་ལ་གོ་གི་ཡོད་རེད་ཟེར་རི་ལ་གོ་གི་ཡོད་རེད་ལ་ད། ཐ་སྙད་དེའི་ཐོག་བསམ་བཏང་བ་ཡིན་ན་ང་ཚོ་ད་སྐབས་དེ་དུས་ཀྱི་ང་ཚོའི་གི་ཕ་མེས་དེ་ཚོ་གྲས་དེ་གི་ད་མིང་དེ་ངས་ད་ཁོ་ཚོས་དེ་འདྲ་གི་མཁྱེན་གི་ད་ཡོད་ཀྱི་ཨ་རེད་ལ་བསམ་གི་ཡོད་རེད། ད་ལྟ་གི་ཆ་ནས་ང་ཚོས་འཕྲུལ་སྐད་གི་ཐོག་ནས་འཛམ་གླིང་གི་ཇོ་ལོ་འཕྲུལ་སྐད་གི་ཐོག་ནས་མ་ཅིག་པར་བརྒྱབ་པའི་སྐབས་སུ་ང་ཚོ་ཨ་ནི་ཅིག་བུད་ཟེར་བ་དེ་རང་ཆགས་འདི་ཡོད་རེད། ཤར་ཕྱོགས་ཨེ་ཤི་ཡ་གི་དབུས་སུ་ནང་ལོགས་ཡར་བུད་འདི་ཡོད་རེད། རྡོག་རྡོག་བྱས་ནས་རང་བྱུང་གི་ཁོ་ན་ས་ཁྲ་ཏོག་ཙམ་ཅན་ཆགས་འདི་ཡོད་རེད། བྱས་ཙང་དེ་ལ་བུད་ཡོད་ཟེར་ད། ཨ་ནི་དེ་ལ་རི་ཟེར། དེ་ལ་བོད་ཟེར་ད་ཐ་སྙད། དེ་འདྲ་སོང་ཙང་དེ་འདྲ་བའི་གི་ཐ་སྙད་དེ་ནང་བསམ་བཏང་ཡིན་ན་ཨ་ནི་ཅི་ད་ག་རེ་ལབ་དགོས་ཀྱི་དེའི་ཐོག་ནང་ཨ་ནི་བོད་རང་བཙན་ཟེར་ཅིག་རྩོད་ཡ་ཡིན་ན་ཨ་ནི་དེ་ལ་བོད་རང་བཙན་ག་ཚོད་བྱུང་མྱོང་ཡོད་རེད་ཟེར་དེ་དྲི་བ་ཆགས་ཡོད། ད་བོད་རང་བཙན་ག་ཚོད་བྱུང་མྱོང་ཡོད་རེད་ཟེར་བ་ཡིན་ན་ད་ང་ཚོ་བོད་ཁམས་ཡོངས་སུ་རྫོགས་པ་གཅིག་གྱུར་མ་བྱས་ཆོས་རྒྱལ་སྲོང་བཙན་སྒམ་པོས་མ་བྱས་སྔོན་ནང་ལ་ང་ཚོས་རྒྱལ་ཕྲན་སིལ་མ་13་ཟེར་བ་ལ་སོགས་པའི་གི་འདུག་བྱས་ནས་ད་དེ་གང་གི་ལོ་རྒྱུས་དེ་ཚོ་ཡ་དེ་འདྲ་བ་ཡིན་ན། བོད་ནང་ལོགས་རང་བཙན་གྱི་རྒྱལ་ཁབ་དཔེ་མང་པོ་བྱུང་ཚར། ད་དེའི་རྗེས་སུ་ནང་ལོགས་ད་ང་ཚོ་གི་བཙན་པོའི་གི་གདུང་རྒྱུད་ད་ང་ཚོས་རྒྱལ་པོ་གཉའ་ཁྲི་བཙན་པོ་ནས་འགོ་བཟུང་ནས་ཁོ་ཚོའི་གི་གདུང་རྒྱུད་མ་དེ་བཙན་པོའི་གི་རིགས་རྒྱུད་དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་སྐབས་སུ་ནང་ལོགས་ན་གྲ་རྒྱས་པ་ཞེ་དྲག་བྱུང་ར། ད་དེའི་རྗེས་སུ་ནང་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ད་སྟོབས་ཆེ་ཤོས་དེ་རེད། ད་ང་ཚོ་བོད་ཀྱི་རང་བཙན་གྱི་རྩོད་ཀྱི་བོད་གཅིག་གྱུར་གྱི་རང་བཙན་གྱི་དགོས་ཀྱི་ཡོད་ན་ཨ་ནི་ཁྲི་སྲོང་ལྡེ་བཙན་སྐབས་ཀྱི་ད་རྒྱལ་ཁབ་དེ་རྩོད་ཡ་ཐུག་ལྟ་ཡ་རེད་མ་གཏོགས་གཞན་རྩོད་ན་ཡིན་པོ་ཟེར་ན་གལ་ཡོད་འཇོག་གི་ཞེ་པོ་ཡིན་གྱི་གལ་ད་མཐོང་ཐུབ་ཀྱི་ཡོད་མ་རེད་ང་ཡིན་ན། ད་ཡིན་ནའང་དེ་ཁ་ཤས་ཀྱིས་དེ་བོད་རང་བཙན་ཟེར་དེ་ལབ་མི་འདུག་ཨ། ད་བོད་རང་བཙན་ཟེར་དེའི་རྗེས་སུ་ནང་ལོགས་བོད་སིལ་བུ་འཐོར་ཡི་གི་རྗེས་སུ་ནང་ལོགས་ནི་ཡར་འཐོར་མར་འཐོར་ཕར་འཐོར་ཚུར་འཐོར་འདྲ་མིན་སྣ་ཚོགས་ཆགས་འདུག་ཙང་ཆག་སྒོ་བྱུང་འདུག་ཙང་ཅིག་ཡོད་ར་ཉམས་ཆག་འགྲོ་ཡི་གི་དུས་སྐབས་དེ་སྐད་བྲིས་དུས་ནི་ཡ་ཨ་ནི་རང་བཙན་ཡིན་པའི་གི་འདུག་ཟེར་བྱས་ནས་བཤད་ཀྱི་འདུག་ད་དེ་སྐད་བྲིས་དུས་ཡ་རང་བཙན་ཡིན་པའི་གི་ད་ང་ཚོ་ཁུངས་སྐྱེལ་དཔང་རྟགས་ན་ལོ་རྒྱུས་ཀྱི་ཐོག་ད་སྤྱིར་བཏང་ནི་རང་བཙན་ཟེར་རྩོད་པ་ལ་ཨ་ནི་ལོ་རྒྱུས་དང་དེ་འདྲ་གལ་དགོས་ཀྱི་ཡོད་མ་རེད། ཨ་བུ་རང་གི་འཇོན་ན་སོ་སོས་ཨ་ནི་རང་བཙན་ག་ཚོད་བཙུགས་བཙུགས་ར། ད་ཡིན་ནའང་དེ་མིན་ལོ་རྒྱུས་ཀྱི་བརྗོད་གཞུང་ནང་གི་དགོས་པའི་དབང་དུ་བཏང་བ་ཡིན་ན་ང་ཚོས་རང་བཙན་ཟེར་གི་ཡ་ལོ་རྒྱུས་ཀྱི་རྩོད་འགྲོ་བ་ཡིན་ན། ཨ་ནི་དེའི་རྗེས་སུ་ནང་ལོགས་ན་བོད་རང་བཙན་གཙང་མ་ཡིན་པའི་གི་ཨ་ནི་ཁུངས་ལུང་དང་དེ་འདྲ་གི་ཞེ་པོ་ཞེ་པོ་ནི་རྙེད་གལ་འདུག་ཨེ་ཟེར་ང་རྣམ་པ་ཚོར་དྲི་བ་དེ་གཅིག་དྲི་འདོད་བྱུང་ཡོད། ད་དེ་འདྲ་གི་ཡིན་པ་ཡིན་ན་ཨ་ནི་བོད་རང་བཙན་ཟེར་གི་ད་བོད་གཅིག་གྱུར་གི་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་གི་འདུག་ཅེས་རྩོད་པ་ཡིན་ན། ཨ་ནི་ཅི། ཁམས་པ་ཨ་མདོ་ལ་ཐོབ་ཐང་ཆུང་བ་དང་དབུས་གཙང་ལ་ཐོབ་ཐང་ཆེ་བ་ཡོད་སྟངས་དེ་ག་འདྲ་ཡིན་ན་ཟེར་དེ་གཅིག་རེད། ད་གཉིས་པ་མེད་ནས་ད་རང་བཙན་ཟེར་གི་སྡེ་པ་གཞུང་གི་འོག་གི་དུས་ཚོད་ཡིན་ལུགས་འདུག་དགེ་ལུགས་ཀྱི་གཞུང་གི་བཟུང་དུས་དུས་ཚོད་ཀྱི། ད་དེ་ལྟ་བུ་བྱས་པ་ཡིན་ན་དེ་ནང་ལོགས་ནང་ཨ་ནི་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་དེའི་འོག་ནང་ལོགས་ནང་ཨ་ནི་ཕར་ཤོག་ཚུར་ཤོག་ཡར་ཤོག་མར་ཤོག་བརྩི་བ་ཡིན་ན་ཨ་ནི་ག་ཚོད་ཙམ་ཅིག་རྩོད་ཡ་ཆགས་ཀྱི་རེད་ཟེར། དེ་ཚོ་དྲི་བ་ཆེན་པོ་རེད་ད། དྲི་བ་དེ་ཚོར་བསམ་གཏོང་དགོས་ཆགས་ཀྱི་ཡོད། ད་དེའི་ཐོག་ནས་མར་མཇུག་བསམ་གཅིག་གཏོང་བ་ཡིན་ན་ད་རང་བཙན་ནང་གཅིག་རྩོད་པ་ཡིན་ན་ད་ག་རེ་ཟེར་ན། འོ་ན་དེ་ཚོ་བྲིས་ཏེ་ས་གནས་དེ་སྐད་བྲིས་ཏེ་ད་ལྟ་གི་འབུར་དུ་ཐོན་ཅན་གྱི་ས་ཆ་དེ་སྐད་བྲིས་དེའི་ནང་ལོགས་ནས་སོ་སོ་སོ་རང་བཙན་གྱི་རྒྱལ་ཁབ་ཡིན་པ་དང་དེ་ཚོ་བྲིས་ཏེ་གི་ད། ཁུངས་སྐྱེལ་མི་ཉན་ན་གཞན་དག་གི་ཁོངས་གཏོགས་ཡིན་པའི་གི་ཁུངས་སྐྱེལ་དང་དཔང་རྟགས་ང་ཚོ་རྙེད་གི་ཡོད་དང་རྙེད་གི་ཡོད་མ་རེད། ད་དེ་ཡག་གི་ཨ་མི་རི་ཀ་ཁོངས་གཏོགས་ཟེར་ད་ཕ་ཡུ་རོབ་ཁོངས་གཏོགས་ཟེར་ད་ད་དེ་འཛམ་བུ་གླིང་སྒང་ན་རྒྱལ་ཁབ་བརྒྱ་དང་ད་ལྟ་95་ཙམ་ཡོད་རེད། དེ་ཚོ་དེའི་ཁོངས་གཏོགས་ཟེར་གྱི་ཡོད་ར། ད་དེ་འདྲ་གི་ཡིག་ཆ་གས་མཐོང་ཡ་ཡོད་རེད། ཡིག་ཆ་གས་མཐོང་ཡ་ཡོད་རེད་ཟེར་ཡིག་ཆ་ལྟ་བ་ཡིན་ན་ཡིག་ཆ་གཞན་དག་རྙེད་ཡ་གས་མི་འདུག་ཨ། ད་ད་ལྟ་གི་ག་རེ་འདུག་ཟེར་བ་ཡིན་ན། ཨ་ནི་ཅི་བོད་ཀྱི་ས་ཆ་གཞན་དག་དེ་ཚོ་བསམ་གཅིག་བཏང་བ་ཡིན་ན། ད་ལྟ་སྡེ་པ་གཞུང་གི་མངའ་ཁོངས་ཅིག་ཡོད་ར། སྡེ་པ་གཞུང་གི་མངའ་ཁོངས། ད་བོད་ས་མ་ཤོར་སྔོན་ནོ། དེ་གས་ཚང་མ་དེ་ནས་ཨ་ནི་ཆིངས་ཡིག་དོན་ཚན་17་ཟེར་བ་དེ་བཞག་འདུག་ཨ། གཞན་དག་ནི་ཡི་གེ་དེ་ཡང་འདུག་ཨ། ད་དེ་མེད་ནས་ཁམས་པ་ཟེར་ཡིན་ན་དང་ཨ་མདོ་ཟེར་ཡིན་ན་དེ་སྐད་བྲིས་ཏེ་སྤྱིར་བཏང་ནས་ཨ་མདོ་དང་ཚང་མ་དེ་ཁམས་པའི་ཁོངས་གཏོགས་རེད། ཁམས་པ་རེད། སྤྱིར་བཏང་རྩའི་གི་ཆ་ནས་ཁམས་པ་ཟེར་ང་ཚོ་གི་ཐ་སྙད་ཀྱི་ཐོག་ནས་བསམ་གཏོང་བ་ཡིན་ན་ཨ་མདོ་ཟེར་གི་མིང་དེ་མིང་རྙིང་པ་ཅིག་མ་རེད། མིང་གསར་པ་ཅིག་རེད། དེ་ཕན་ཆད་ཅིག་བཟོ་བཟོ་ཞིབ་འཇུག་བྱས་པ་ཡིན་ན་དེ་དུས་རབས་17 18 19 20་དེ་ཚོའི་གཡས་གཡོན་ནས་ཡང་དེའི་མིང་དེ་ཆེད་དུ་སླེབས་དགོས་འཇོག་ཡིན་ཚར་མ་ཚོ་དེ་སྔོན་ནས་ཡོད་འཇོག་གི་མིང་ཅིག་རེད་མི་འདུག་མིང་གསར་པ་ཅིག་རེད་ཤག་དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅི་ད་ལྟ་ང་ཚོ་ཁམས་པ་དང་ཨ་མདོ་ལ་ཚོ་ཁམས་ཀྱི་ས་གནས་དེ་སྐད་བྲིས་ཏེ་དེ་སྐད་བྲིས་ཏེ་ཨ་ནི་རྒྱལ་ཁབ་དང་མི་རིགས་དང་གཞན་དག་གི་ཁོངས་གཏོགས་ཡིན་ཟེར་ཡིག་ཆ་གཅིག་ལ་སྟོན་ཡ་མི་འདུག་ཨ། རྒྱལ་ཁབ་གཞན་དག་ཚོ་ཡིག་ཆ་སྟོན་ཡ་མི་འདུག་ཨ། ཨ་མི་རི་ཀ་ཁོ་ཚོའི་ཁོངས་གཏོགས་ཡིན་ཟེར་ཡི་གེ་སྐད་སྟོན་ཡ་འདུག་ཨ། སྟོན་ཡ་མི་འདུག་ཨ། ཨ་ནི་རྒྱ་ནག་ཡིན་ན་དེ་སྟོབས་ཆེན་གྱི་རྒྱལ་ཁབ། རྒྱ་ནག་ཡིན་ན་དེ་རྒྱ་ནག་ཁོངས་གཏོགས་ཡིན་ད་རེད་ཡིག་ཆ་སྐད་སྟོན་ཡ་འདུག་ཨ། སྟོན་ཡ་མི་འདུག་ཨ། དེ་ཕར་ཕྱིན་ར་ཤི་ཡ་གི་ཁོངས་གཏོགས་ཡིན་རོགས་གི་སྟོན་ཡ་སྐད་མི་འདུག་སོག་པོའི་ཁོངས་གཏོགས་ཡིན་རོགས་གི་ཡིག་ཆ་སྟོན་ཡ་སྐད་མི་འདུག་ཨ། དེ་གས་ཚང་མ་དེ་ག་རེ་ཟེར་ན། ཨ་ནི་གཞན་དག་དང་གཞན་དང་གཞན་དག་གི་འཛམ་གླིང་སྒང་རྒྱལ་ཁབ་ཡོད་འཇོག་གི་ཁོ་ཚོའི་གི་ཁོངས་གཏོགས་ཡིན་ཟེར་ཁོ་ཚོའི་དཔང་རྟགས་གས་སྟོན་ཡ་མི་འདུག་ཨ། ཡི་གེ་གས་སྟོན་ཡ་ཡོད་མ་རེད། ཡིན་ནའང་ད་ལྟ་སྡེ་པ་གཞུང་གི་དེ་ཡིན་ལབ་འདུག་ཡ་དེ། ཁོངས་གཏོགས་དེ། ཨོ་ད། སྐུ་ངོ་སྤེན་པ་ཚེ་རིང་བཤད་འདུག་ཡ་གི། ཨོ་དེ་སྐད་བྲིས་ཏེ་ག་རེ་འདུག་ཟེར་བ་ཡིན་ན་རྒྱ་ནག་ནས་མིའི་ཡིག་ཆ་ཅིག་ཁུར་འོང་འདུག་ཨ། ཆིངས་ཡིག་དོན་ཚན་17་ཟེར་ཅིག་ཁུར་ཡོང་འདུག་ཨ། ཁོ་ཚོ་ཡིན་ལབ་འདུག་ཨ། ཆིངས་ཡིག་དོན་ཚན་17་ཡིན་ལབ་འདུག་ཨ། དེ་སྒང་ལ་ཡི་གེ་མང་པོ་འདུག་ཨ། དེ་སྐད་ང་ཚོས་བསམ་གཅིག་བཏང་དགོས་འདུག་ད་གང་ལྟར་མདོར་བསྡུས་པ་ཡིན་ན་ཡི་གེ་དེ་སྐད་བྲིས་དེ་བསམ་བཏང་གཅིག་ལྟ་བ་ཡིན་ན། ཨ་ནི་ཁམས་པ་ཨ་མདོ་ལ་ཨ་ནི་ཅིག་རང་བཙན་ཟེར་གི་རྩོད་ཀྱི་ཐོབ་ཐང་ཆུང་བ་ཅིག་ཡོད་པ་ཅིག་དང་དབུས་གཙང་ལ་ཆེ་བ་ཡོད་པ་ཅིག་འོ་ད་ཕན་ཆད་ཅིག་མི་འདུག་ས་ས་ན་བླ་རྒན་གྱི་དེ་འདྲའི་ཚོར་གི་འདུག་ད་ནི་རྣམ་པ་ཚོ་གིས་དེ་གཟིགས་ཤིག་གནང་དང་། རྣམ་པ་ཚོ་གིས་ལོ་རྒྱུས་གཙོ་གཙོ་ལོ་རྒྱུས་དེ་ཚོ་ལྟ། ཨ་ནི་ཅིག་སྤྱིར་བཏང་ནི་རང་བཙན་ཟེར་བ་དེ་རྩོད་པ་བྱེད་ཡ་ལ་འཛམ་བུ་གླིང་མི་ག་འདྲ་ཅིག་ཡིན་ན་སོ་སོ་ཨ་ཕོ་རང་གི་འཇོན་ན་ཨ་ནི་སོ་སོ་རང་བཙན་གཅིག་རང་བཙན་གཉིས་རང་བཙན་གསུམ་ག་ཚོད་བཙུགས་བཙུགས་ན་ཅིག་རེད། ཨ་ནི་དེ་ན་ལོ་རྒྱུས་ཟེར་བ་འདི་དེ་འདྲ་གི་གལ་དགོས་ཡ་གལ་མི་འདུག་ཨ། སྔ་མ་གི་ལོ་རྒྱུས་དེ་ཚོ་མ་ལྟ་གི་རང་བཙན་བཙུགས་འདུག་མཁན་དེ་ཚོ། ད་ཡིན་ནའང་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་ད་ལོ་རྒྱུས་དེ་གི་ཕན་ཞེ་པོ་ཅིག་ཐོགས་ཀྱི་འདུག་ན་ཨ་ནི་ང་ཚོ་བོད་ནས་ཡིན་ན་ད་སྔ་མ་སྔ་མ་ནས་དེ་ཅིག་ཨ་ནི་བཙན་པོའི་རྒྱལ་རབས་དང་ད་དེ་སྐད་བྲིས་དུས་ནང་ལ་མ་ལྟ་བ་ཡིན་ན། འཛམ་གླིང་ཕྱེད་རུ་གཉིས་དབང་དུ་འགྱུར་མྱོང་ཡོད་ཟེར། འཛམ་གླིང་ཕྱེད་རུ་གཉིས་དབང་དུ་འགྱུར་མྱོང་མེད་ན་ཡང་ཤར་ཕྱོགས་ཨེ་ཤི་ཡ་གི་ཨ་ནི་ས་གཞི་འདི་ཡི་ཐོག་ནང་ཕྱེད་རུ་གཉིས་དབང་དུ་འགྱུར་མཁན་གྱི་དེ་འདྲའི་གི་ང་ཚོ་བོད་མི་རིགས་འདི་ནང་ཨ་ནི་རླབས་ཆེན་ཅིག་བྱུང་འདུག་ཨ། ད་རླབས་ཆེན་གྱི་བྱུང་སྟངས་དེ་ཡང་ཨ་ནི་ཅིག་བཙན་པོ་ང་ཚོའི་གཉའ་ཁྲི་བཙན་པོ་ཨ་ནི་བོད་ཡུལ་འཁྲུངས། ཨ་ནི་བོད་ཡུལ་ནང་ལོགས་ཡ་ཅིག་ད་ག་ལེ་རོགས་ཀྱི་འདི་ད་ལྷོ་ཁ་ཕྱོགས་ནས་ཡ་འདུག་སེ་བྱས་ནས་ཕེབས། ཨ་ནི་འདུག་སེ་བྱས་ནས་ད། ག་ལོག་གི་ཅིག་ང་ཚོའི་ཡུལ་ཕོ་བྲང་ཡུལ་པོ་ལྷ་ཁང་དང་དེ་ཚོ་བྲིས་ཏེ་ཡིན། ད་དེ་ནང་ལོགས་ནས་མ་ཚད་དེ་གི་རྗེས་ནང་ལོགས་ནས་དེ་ནས་དེ་གི་གདུང་རྒྱུད་དེ་མ་ག་ལེ་ག་ལེ་ཆེར་ཆེར་འགྲོ་ནས་ཨ་ནི་ཅིག་ད་ག་ལོག་གི་རྗེས་སུ་ནང་ཨ་ནི་ད་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་ཚོ་བྱུང་། ཨ་ནི་སྲོང་བཙན་སྒམ་པོ་དེ་ཚོ་དངོས་གནས་དྲང་གནས་གྲ་རྒྱས་པོ་བྱས་ནས་བོད་ཁམས་ཡོངས་སུ་རྫོགས་པ་དབང་དུ་འགྱུར། དེ་ཡི་རྗེས་ཁྲི་སྲོང་ལྡེ་བཙན་གྱིས་དེ་ལས་སྟབས་རྒྱས་པ་བྱས། ཨ་ནི་ཅིག་འཛམ་གླིང་ཤར་ཕྱོགས་ཨེ་ཤི་ཡ་རང་གི་རྒྱལ་ཁབ་ག་འདྲས་ཅིག་ཡོད་ན་དེ་ཐམས་ཅད་ཀྱི་ཨ་ནི་བཙན་པོ་སྲོང་བཙན་གྱི་ཁྲི་སྲོང་ལྡེ་བཙན་གྱི་བཀའ་ཡིག་ཅིག་བཏང་པ་ཡིན་ན་ཨ་ནི་ཚང་མ་འདར་སིག་དཀྲུག་འདུག་ཡོད་ངེས་ཀྱི་དེ་འདྲས་ཀྱི་ཚང་སླེབས་འདུག་ད་དེའི་རྗེས་སུ་ནང་ལོགས་ནང་ཨ་ནི་ཅིག་ལྷ་ལུང་དཔལ་རྡོར་ཟེར་བ་དེ་གིས་གང་བྱུང་མང་བྱུང་ན་བྱས། དེ་ནི་ང་ཚོའི་རྒྱལ་པོ་འུ་དུམ་བཙན་པོ་དེ་ཚོ་བསད། དེ་ནི་བོད་ཆག་འཇིག་གི་དཔེ་ཐབས་སྐྱོ་པོ་ཆགས་འདུག་འོ་ད་དེ་འདྲས་ན་ཅི་རེད། རྣམ་པ་ཚོ་ནི་ང་རང་གི་བསམ་ཚུལ་ཟེར་ན་མི་འདུག་འོ་ད་དེ་འདྲས་ཅིག་ཞུ་འདོད་བྱུང་། དེ་ནི་རྣམ་པ་ཚོ་གིས་གཟིགས་ཤིང་གཟིགས་ཤིང་གནང་དང་། ད་ག་རེ་ཐོབ་ཐང་སུ་ལ་ཆེ་བ་ཡོད་ས་རེད། གཟིགས་ཤིང་གཟིགས་ཤིང་གནང་རོགས་གནང་ཟེར་དེ་ཞུ་འདོད་བྱུང་། ཚང་མ་ནས་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བ་ཞུ་བ་ཟེར་འདུག་ཞུ་བ་ཡིན།